གང་ལྟར་ད་བོད་ཀྱི་གཟུགས་ཅན་མིས་ལྟ་ཅི་སྨོས། གཟུགས་མེད་ཨེ་ནི་ཚོས་ཅིག་ང་དེ་བརྟན་བཞུགས་བྱེད་ཡག་བརྟན་བཞུགས་བྱེད་ཡག་དེ་གང་ལྟར་ང་རང་ཚོ་བོད་ཀྱི་གནས་སྟངས་དཀའ་ངལ་མང་པོ་ཞིག་བརྒྱུད་ནས། ད་དེ་འདྲའི་ཅིག་གི་དུས་ཚོད་ལ་ཡ་ངས་དེ་བོད་ཀྱི་ཆོས་དང་རིག་གཞུང་ཅིག་བོད་ཀྱི་ཉམས་པ་མེད་པ་ཅིག་གི་འདུག་ཟིན་བསྡད་ཡག་ཅིག་དེ་རྒྱ་ཧོར་བོད་གསུམ་ལ་བོད་ཀྱི་བསྐྱར་དུ་ཡག་པོ་ཅིག་དར་ཐུབ་ཡག་ཅིག་དང་། ཨེ་ནི་དེ་སྔ་བོད་ཀྱི་རིག་གཞུང་དང་འབྲེལ་བ་མེད་དེ་ངེད་ཀྱི་ནུབ་ཕྱོགས་ཀྱི་ཡུལ་ལུང་ཚོ་ནང་ལ་དོ་སྣང་གསར་པ་སླེབས་བསྡད་ཡག་ཨེ་ནི་གལ་ཆེ་ཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་ཚན་རིག་པའི་ནང་ནས་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་གི་ད་དེ་འདྲ་ཞིག་ཡོང་བསྡད་ཡོད་རེད། དེ་ཡིན་དེ་ཕལ་ཆེར་ད་ངས་བསྟན་པའི་ཞབས་འདེགས་རུ་ཕྲན་བུ་ཞིག་ད་བསྒྲུབས་ཡོད་རེད། ད་ད་དུང་ཡང་ཅིག་ལོ་ཅིག་གི་བཅུ་ཕྲག་ཁ་ཤས་ཤིག་འདུག་བསྡད་ནས་ངས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཞབས་འདྲེན་ཞབས་ག་སོགས་རེད། བོད་ཀྱི་ཞབས་འདེགས་ཞུ་ཡག་ཅིག་ག་ལ་གང་འཚམ་ཅིག་ཕལ་ཆེར་ངས་བྱེད་ཐུབ་ཀྱི་རེད། བྱས་ཙང་ཀ་ཨེ་ནི་ད་རེས་དེ་བོད་རྒྱ་ཆེ་མི་མང་གི་ད་བོད་ཀྱི་ཚབ་བྱེད་མཁན་གྱི་མི་མང་ཚོ་རེད། ད་ག་ནང་བཞིན་གྱི་གནས་ཆུང་ཆོས་སྐྱོང་གིས་མཚོན་པའི་ཨེ་ནི་མཁའ་འགྲོ་ཚོས་མཚོན་པའི་ཅིག་ཨེ་ནི་གཟུགས་ཅན་གཟུགས་མེད་ཀྱི་ལྷ་འདྲེ་ལྷ་ཚོས་ཅིག་རེ་འདུན་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངའི་གཟུགས་པོ་བདེ་ཐག་ཆོད་ཡོད།